ད་རིང་ང་ཚོ་ཇུ་ནེ་སི་ཀུལ་གྱི་ལའི་བྲེ་རི་ནང་སླེབས་ཡོད། དཔལ་ཆེན་ད་གིན་དེབ་ཅིག་ཀློག་ཡིན་ལ། དེབ་ཅིག་བསྟན་དང་། ཨོ་གཏོང་གི་ཆེ་ཡོད་དགོས་ས་ཡོད། དེབ་ཀློག་ས་དཔེ་སྐྱིད་མདོག་གོ་ཟེར་ཤག་ཨོ་གཡག་ཀློག་ཤག་དཔལ་ཆེན་གྱི་ད་རིང་། ཨོ་དཔེ་ཡག་པོ་རེད། ཨོ། དེ་ཇུ་ནེ་སི་ཀུལ་གྱི་ཨ་ནི་ལའི་བྲེ་རི་དཔེ་མཛོད་ཁང་། དཔེ་མཛོད་ཡོད་ཀྱི་ནོར་བུ་ཆུ་བ། དཔེ་མཛོད། 책도 많고, 읽을 수 있고, 소파도 있고. ང་ཚོ་བུ་མོ་དེ་ལ་དཔེ་དགའ་བོ་བྱེད་ཀྱི་འདུག་དེ་ལ་ཡ། དེ་དཔེ་སྐྱིད་པོ་འདུག་ས། དེ་ལ་ཡ། དེབ་ཀློག་ཡ་དང་དེབ་དེ་འདྲ་དཔེ་མང་པོ་འདུག་ས། དེབ་ཀློག་ཡ་དེ་འདྲ་དཔེ་མང་པོ་འདུག་ས། དཔེ་ཡག་པོ། 우체는 많아요. 우매 없어요? 우매 더 많이 있는 것 같은데. འདི་ད་우매야. 우매야. འདི་ཚང་མ། འདི་ཚང་མ་우매. 여기도 우매. དེ་우매, 우매. དེ་우매. 우매. 우체 མང་པོ་འདུག་ར། 우매 མང་པོ་འདུག་ད། 아빠 뒤에 합체. 하실래? 그래서 한번 구경합시다. 네, 대사 དེ་སྐྱིད་མདོག་ཟེར་ཤག་ཨ་མ་དཔེ་སྐྱིད་མདོག་ཟེར་ཤག་དེ། ཝ་དེ་ནང་བསྡད་པ་ནང་བཞིན། དཔེ་སྐྱིད་མདོག་ཟེར་ཤག་ང་ཚོ་བུ་མོ་དེ་ལ་ཡ་དཔེ་དགའ་བོ་བྱེད་ཀྱི་འདུག་ཨོ་ཨེས་ཁོ་ན། དཔེ་སྙིང་རྗེ་མོ་ཟེར་ཤག་དེ་ལ་ཡ་འདུག་བསྡད་བྱས་ར། དེ་ས་དེ་ནས་ཀློག་ན་འགྲིག་གི་འདུག་དེ། འཇམ་པའི་དབྱངས། འཇམ་པའི་དབྱངས། བཞུགས་ཤག་སྐྱབས་སུ་མཆི། དཔེ་ཡག་པོ་བཟོས་ཤག་ཨ་ཏོ། 있다고 했잖아. 곰돌이. 곰돌이 저기. 곰돌이. 어디 있어? 곰돌이. 우와. 곰돌이 ཆེན་པོ་ཞིག་འདུག་དོམ་དཀར་པོ། དོམ་དཀར་པོ། དོམ་དཀར་པོ་ཆེན་པོ་ཞིག་འདུག་ག་འདྲས་ཉལ་བསྡད་ཤག་ག་འདྲས་ཉལ་བསྡད་ཤག་དཔེ་མཛོད། དོམ་དཀར་པོ་ག་འདྲས་ཉལ་འདུག་ཨ་ཏོ་ཀེ། ག་འདྲས་ཉལ། 눈 감고 있는 겁니다. 눈 감고. ད་ཕྲུ་གུ་མང་དུ་མང་དུ་འགྲོ་གི་འདུག་ད་སྐད་ཞེ་དྲག་མ་རྒྱབ་མ་ཤི། ཕྲུ་གུ་མང་པོ་སླེབས་འདུག་སྐད་རྒྱག་ཡ་ཡོད་མ་རེད། 지금은 학교가 밖에 있는데 나중에 더 많아. 아, 그래요? 네, 인형들이 너무 많아. 방금 무서웠어요. འགྲོ། དཔལ་ཆེན་འགྲོ། 방금 무서웠어요. འགྲོ། དཔལ་ཆེན་འགྲོ། དཔལ་ཆེན། དེ་ནས་འདུག་སེ་འགྲོ་ད། འགྲོ། འགྲོ། སྐྱབས་སུ་མཆི། དཔེ་ཡག་པོ་འདུག་དཔེ་ཡག་པོ་བཟོས་ཤག 고양이가 풀 먹고 있어. 고양이 나리 아니죠? 나리가 아니야. 나리는 노랗게 있어. འདི་སུ་རེད་དེ། ཡང་ཡང་། 양양이? 양양이 여기 있잖아. 양양이 아닌데. 양양이야. 양양이? 양양이 난데. 양양. སྙིང་རྗེ། 이거 조금 무서웠어, 표정이. 아니, 그냥 얼굴이 좀 커가지고 그 뭐라 해야 되지? 악마의 게임 있잖아. 그 아줌마여서. 얘가 아니라 얘가 여자고 얘가 남자. འགྲོ། ཨོ་དཔེ་མཐོང་ནས། ཐུགས་རྗེ་གནང་། TCV གི་ཨ་ནི། དེ་ཡ། 아빠, 여기에는 그림체가 너무 많아. དཔེ་མཛོད་ཡག་པོ་ཞིག་རྒྱག་ཤག་이건 내한테 있는데? ཨོ་དཔེ་མཛོད་ལ་དེ་ཡོད། 이거. My first words book. I'm 아빠 이거 뭐야? My, my first first word word book. book. 나의 보고. 나의 영어 보. 첫 단어 책. ངེད་ཀྱི་ཚིག་དང་པོའི་དེབ། ད་ག་ག་དཔེ་མཛོད་འགྲོ། འགྲོ། དཔེ་སྐྱིད་མདོག་ཁ་ཟེར། དཔེ་སྐྱིད་མདོག་ཁ་ཟེར། ད་བྱས་ན། ཨོ། ཨོ་ཧོ། ཆུ་ཚོད་4་དང་ཕྱེད་ཀ་ཟིན་ཡོད་ཤག་나는 손에 안 쓸 거야. 저. 내가 마스크를 왜 쓰고 있냐면 그 도서관에 감기 터지면 안 나가지고. 그렇지. 그래서 마스크 쓰고 있어. 빼야 돼. 야. 여기 핫팩 있는데. 이제. 네. 아빠. 됐어. 네. 아빠 이제. 네. 아빠 이제 집에 갈까? 네. 네. དཔེ་མཛོད་ཁང་དེ་རེད། 네། དཔེ་མཛོད་ཁང་ཡག་པོ་ཞིག་བརྒྱབ་བཞག་མ་ནས། ཨོ་ཅི་བྱས་ན། དཔེ་མཛོད་ད་འགྲོ། ཨ་ནི་ནང་ལོག་འགྲོ། 아빠, 응. 집에 잉크 하나 있잖아. 응. 내 거. 그거 필통에 넣어야겠다. 알았어. 지금 잉크가 한 반에 반 정도 남았어. 응, 좋아. 아빠, 아빠. 많이 썼어. 나 잘 놓고 로. 야, 나 좀 더. 나 진짜 많이 썼어. 그래. 반 정도면은. 응. 봐봐. 아빠? 응. 이거 남이야. 내 집에 잉크 하나 더 있는 거. 그거 필통에 넣어야겠다. 응, 알았어요. 반에 반 정도.